ཡ་ལྷན་རྒྱས་ཁམས་བཟང་། ད་དེ་རིང་ང་གཉིས་ཡང་གོས་ལོག་གཙང་མ་ཅིག་གོན་ནས་ཡིན་ན་བུ་མོའི་རེ་བ་བཞིན་དུ། དྲུག་གཅིག་ལ་ཡ་ལྟད་མོ་ཅིག་ལྟ་ག་འགྲོ་ཡ་བྱས་སོང་གོ་ལ། སྔོན་ལ་ཡ་ཨ་ཅེ་ཕྱུ་པ་འདི་གཅིག་བཟོས་ན་མ་གཏོགས་སྐྱོགས་ལ་ཏིག་ཙམ་ཤོར་འདུག་ག་ཡང་དེ་རིང་ཡ་གའི་མི་མང་པོ་ཞེ་དྲག་ཡོད་རེད། བྱས་ཙང་ཨང་དང་པོ་དེ་སོ་སོའི་ཨ་ཅེ་ཕར་ཤང་ཤང་ར་ཅིག་བཟོས། ཨོ་ཡ། དེ་ནས་ང་གཉིས་ཐོན་ཡས་བྱས་སོང་གོ་ལ། གཟིགས་དང་དེ་སྤུ་གུ་གཉིས་རྒྱབ་ལོགས་དེ་བདེ་འཇགས་ཀྱི་ངང་ནས་བླུགས་བཞག་ཡོད་དོ་ལ། ཨོ་ཡ། ད་གཞི་ནས་ང་ཚོ་སློབ་གྲྭར་སླེབས་སོང་གོ། གཟིགས་དང་གུས་པའི་གཅུང་པོ་དང་གཅུང་མོ་ཁོ་གཉིས་དེ་རིང་ཡང་ཞབས་བྲོ་སོབ་སོབ་ཅིག་རྒྱབ་སྙིང་བྲོ་ཤག་ཐོབ་རྒྱག་རྐུབ་བཀྱག་ཅིག་ལ་ཡང་སེམས་པ་ཞེ་དྲག་སྐྱོ་བྱུང་། གང་ཡིན་ཟེར་ན་ད་ང་གཉིས་ཀྱི་བུ་མོ་ཡིན་ན། ད་ལྟ་རྐང་པ་ཡག་པོ་དྲག་མེད་ཙང་གཞན་གྱི་སྤུ་གུས་དེ་འདྲའི་ཞབས་བྲོ་བརྒྱབ་པ་མཐོང་ཙང་། མོ་རང་གི་སེམས་པའི་ནང་ལ་ཡིན་ནའི་ཞབས་བྲོ་དེ་འདྲའི་མཉམ་དུ་རྒྱབ་སྙིང་བྲོ་བའི་དེ་འདྲའི་ཚོར་སྣང་ཅིག་འདུག་དེ་འདྲས་སེ་བྱས་ཞབས་བྲོ་མགོ་ནས་མཇུག་བར། ང་རང་གི་པང་དུ་ཉར་བའི་བུ་མོས་ཡིན་ན་ལག་པས་གཡབ་གཡུག་བཏང་པ་དེ་ང་རང་གི་ལོ་འདིའི་ནང་གི་བརྗེད་པར་དཀའ་བའི་དྲུག་གཅིག་གི་ཉིན་མོ་ཞིག་ཆགས་སོང་། དེ་དང་ཆབས་ཅིག་ཏུ་ལྷན་རྒྱས་ཚང་མ་ལོ། དྲུག་གཅིག་ལ་ཡ་བཀྲ་ཤིས་བདེ་ལེགས།